ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཀྱི་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཀྱིས་ཨ་ནི་Family Small Business དེ་ནི་འགོ་བཙུགས་ཡ་ར། ཨ་ནི་Small Business དེ་ག་ཅི་ནས་འགོ་བཙུགས་ཡོད་ལབ་ན། ད་ལྟ་ང་ཚོ་གི་ཨ་ཅག་པད་མ་ལགས་ཡ། ཨ་ནི་མོ་རང་གི་སྤུ་གུ་དེ་ཚོ་ད་ལྟ་ནི་གུང་སེང་ཟླ་བ་གཉིས་གུང་སེང་སླེབས་བསྡད་ཡོད་ར། རེད་རེད་རེད། ཨ་ནི་འདི་ལ་ཨ་ནི་ཁོ་རང་ཚོ་ལ་རྔན་པ་ཟ་ཡ་དང་ཨ་ནི་དགུན་ཁ་རྔན་པ་ཟ་ཡ་དགོས་ར། ད་དུག་ལོག་དང་ཡ། དེ་ཚོ་ཉོ་ཡ་ཆེད་དུ་ཨ་ནི་ང་ཚོ་གཉིས་ཀྱིས་ཨ་ནི་དེ་ལ་ཟླ་བ་གཅིག་ང་ཚོ་གཉིས་དཀའ་ལས་བརྒྱབ་ཡིན་ར། རེད་རེད་རེད། ཨ་ནི་པེ་ཤ་ཕྱེད་ཀ་འདི་ང་ཚོ་གཉིས་ཀྱིས་མོ་རང་གི་སྤུ་གུ་དེ་ཚོ་ལ་འགྲོ་སོང་བཏང་གི་ར། ཨ་ནི་ལོ་གསར་གྱི་ཉོ་ཆ་རྒྱག་ཡ་འགྲོ་དང་ད་སྤུ་གུ་ལ་དགོས་ཡ་ཡོད་ར། ཨ་ནི་ཨ་ཅག་མོ་རང་འགྲོ་ཡ་ན་ཨ་ནི་ད་ལྟ་དཔེ་སྟོན་སློབ་གྲྭ་ལས་ཀ་བྱེད་ཡོད་ར། རེད་རེད། ཨ་ནི་མོ་རང་ཟླ་བ་གཉིས་གུང་སེང་འགྲོ་ཡ་མི་འདུག་ར། ཕར་ལ་ཟླ་བ་གཅིག་གུང་སེང་ཡོད་དུས་ཕྱི་ལོགས་ལ་འགྲོ་ཡ་མི་འདུག་ར། མི་འདུག་མི་འདུག། ཨ་ནི་དེ་འདྲ་སོང་ཙང་མོ་རང་ད་ཚོང་འགྲོ་ཆུང་ཆུང་རྒྱག་ཡ་ཡོད་མ་ར་ར། རེད་རེད་རེད། ཨ་ནི་གླ་ཆ་དེ་ལ་གཅིག་པོ་བལྟས་ནས་ཨ་ནི་མོ་རང་སྤུ་གུ་དེ་ཚོ་ལ་གསོ་དགོས་ཡོད་ར་ཡ། དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ཀྱི་ཞོར་ལ་ཁ་ཚབ་ཨ་ནི་ང་ཚོ་གཉིས་ཀྱི་ཡང་ང་ཚོ་གཉིས་ཚོང་རྒྱག་ཆོག་ར་ར། རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གཉིས་ཀྱི་ཚོང་ཙག་གི་ཚུག་གི་ཆུང་ཆུང་ཞིག་རྒྱག་ར། ཨ་ནི་འདི་ཨ་ཅག་མོ་རང་གི་སྤུ་གུ་དེ་ཚོ་ཡང་དགུན་ཁ་ལོ་གསར་རྔན་པ་ཉོ་ཡ་ད་ཡོད་ར། ད་དགུན་ཁ་རྔན་པ་ཉོ་ཡ་གི་ནི་ང་ཚོ་གཉིས་ཀྱི་པེ་ཤ་ཀ་ལེག་བྱས་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ནི་ལ་ཚོང་ཆུང་ཆུང་དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ར། ཨ་ནི་ང་ཚོ་གཉིས་དེ་རིང་དགོང་དག་ནས་ཕྱིན་ད་ལྟ་ཨ་ནི་དཀའ་ལས་རྒྱག་ཡ་འགོ་བཙུགས་ཡ་ར། རེད་རེད་རེད། ཨ་ནི་བྱེད་དགོས་བྱེད་དགོས་བསམ་ནས་ནི་དུས་ཚོད་རག་མ་སོང་ར། ཁ་སང་ཉི་མ་ཏིས་བྲེལ་བ་འགྲོ་ཆ། ཨ་ཅག་འགྲམ་ལ་ཕར་འགྲོ་ནི་ལྡི་ལི་ལ་འགྲོ་དགོས་ཡ་འགྲོ་ཁེལ་ཡ། ཨ་ནི་ད་ལྟ་འདི་ལས་ཀ་འདི་འགོ་བཙུགས་ཡ་རག་མ་སོང་། ད་དེ་རིང་དགོང་དག་འགོ་བཙུགས་ཡ་ར། རེད་རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ག་རེ་ཡིན་པ་ཁྱེད་རྣམ་པ་ཚོ་ཧ་གོ་ར། རེད་རེད། ན་ནིང་ལོ་ང་ཚོ་གི་ཁ་ཟས་བཙོང་རེད། ཨ་ནི་ད་ལོ་བའི་ཁ་ཟས་བཙོང་ཡ་ར། རེད་རེད། ཨ་ནི་དེ་འདྲ་སོང་ཙང་ཁ་ཟས་དེ་རྦད་ན་ནིང་ལོ་ལས་ཡར་རྒྱས་བཏང་ཡ་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ཚོང་ཁང་དང་དེ་ཚོ་ལ་དགོས་ན་ཨ་ནི་ཨོ་ཌར་མངགས་ན་འགྲིག་ཡོད་རེད། ཨ་ནི་མི་སྒེར་གྱིས་ཡང་ད་ལྟ་སྤུ་གུ་དེ་ཚོ་ད་གུང་སེང་འགྲོ་ཡ་མི་འཇུག་སྤུ་གུ་དེ་འདྲ་ཡོད་ར། ཡོད་རེད་ཡོད་རེད། ཨ་པ་ཊི་སི་ཝི་ད་ཊི་སི་ཝི་ན་སྤུ་གུ་གུང་སེང་འགྲོ་ཡ་མི་འཇུག་ཕ་མ་མི་འཇུག་དེ་འདྲ་ཡོད་ར། ཁོང་ཚོ་འགྲོ་ལ་ཨ་ནི་སྤྲད་དགོས་ན་ང་ཚོ་ཡིན་ལ་ཨོ་ཌར་མངགས་ན་འགྲིག་ཡོད་ར། རེད་རེད་རེད། འོ་དེ་འདྲ་རེད། ཨ་ནི་ཁྱེད་རྣམ་པ་ཚོ་ནི་བརྙན་ཐུང་དེ་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། རེད། ཡ་ཡ་ནི་ང་ཚོས་ད་ལྟ་ལས་ཀ་འགོ་བཙུགས་ཡ་རེད་ཡ། དགོང་དག་ཨ་ཊ་རྫས་ཡ་རེད་ཡ་ར། རེད་རེད་རེད། ཨ་ཊ་རྫས་ཡ་ར་ཚེ་རིང་། རྫས་ཡ་རེད་ད་ད། ཨོ་ཁེ། ད་དེ་རིང་ནི་འགོ་བཙུགས་ཡོད་ར། ཨ་ནི་སང་ཉིན་གཟའ་ལྷག་པ་ལ་ཉི་མ་བཟང་པོ། ད་ཉི་མ་བཟང་པོ་ར་ར། རེད། ཉི་མ་བཟང་པོ་རེད། འདི་འདྲ་སོང་ཙང་སང་ཉིན་འགོ་བཙུགས་རེད་ཡ། དེ་རིང་ཨ་ཊ་དེ་རྫས་ཤེས་རེད། རེད། ཨོ་ཁེ། ཨ་ནི་ཨ་ཊ་རྫས་ས་བསྟན་འོ་ར། ཏིང་གི་ཏིང་གི་བྱེད་དགོས་ལ་ཡ་མ་རེད་འོ། རེད་རེད་རེད། ཏིང་གི་ཏིང་གི་བྱེད་དགོས་ར། ཨོ་ཁེ། ལག་པ་དེ། ལག་པ་དེ་ཅིག་དཀྲུག་དགོས་ར། རེད་རེད་རེད་རེད། ཡ་ཡ། ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་ཁེ། ད་ལྟ་ང་ཚོ་གཉིས་ཨ་ཊ་ཁ་ཕྱེ་དེ་ཡོད་ར། ཨ་ནི་ཚེ་རིང་ཁོ་རང་གིས་ཁ་ཕྱེ་དེ་ཤ་དེ། ད་ཕ་རེཤ་ཕ་རེཤ་རེད་ད། ཨ་འདི། ཆོས་ཤེས། ཆོས་ཤེས། ཨ་ནི་ཚོང་ཡག་པོ་ཡོང་བ་ཤོག། ཚོང་ཡག་པོ་ཡོང་བ་ཤོག། ལམ་འགྲོ་རྒྱུག་པ་ཤོག་ར། ལམ་འགྲོ་རྒྱུག་པ་ཤོག། འདི་ཨ་ཊ་ཀི་ལོ་10་རེད་ཡ། ཀི་ལོ་10་གི་འབོ་རེད་འདི་ར། འདི། འདི། སུ་པར་ཕའིན་ཨ་ཊ་རེད་འདི། ད་ང་ཚོ་གཉིས་ལས་ཀ་འགོ་བཙུགས་ཡོད་ད། Family Small Business དེ་འགོ་བཙུགས་རེད། ཨ་ཊ་གཞན་པ་ཡོད་ར་ད་ལྟ། འདི། ད་ལྟ་དང་པོ་ཉིད་ལ་ང་ཚོ་གཉིས་ཨ་ཊ། ག་རེ། ཨ་ཊ་ཀི་ལོ་20་རྫས་ཡ་རེད་ཡ། ཨ་ཊ་ཀི་ལོ་20་ལ་ག་ཚོད་ཐོན་གྱི་འདུག་ལྟ་ཡ་རེད་ཡ། རེད་མ་རེད་ར་ཚེ་རིང་། རེད་ད། ཅི་དགོས། ཨོ་ཁེ། ད་དེ་ཨ་ཊ་ཀི་ལོ་20་ཡོད་རེད་ཡ། ཁ་ག་འདྲ་ཆེ་ཡ་རེད་འདི། ཨ་ཆ། ཨ་ནི་ན་ནིང་ལོ་ལ་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་ར། ད་ལོ་བའི་མུ་མཐུད་ནས་ང་ཚོ་གཉིས་ཀྱིས་ད་སི་མོལ་བི་ཛི་ནེ་སི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། རེད་མ་རེད་ཚེ་རིང་། ཡིན་ད་ཡིན། འདི་ཡ་ད་དེ་ལས་སི་ཡང་སྒོ་ནས་ཨ་ཊ་དེ། དེ། ད་སི་མོལ་བི་ཛི་ནེ་སི་འགོ་བཙུགས་ཡ་རེད། ཨོ་ཁེ། ཏིང་གི་ཏིང་གི་བྱེད་དགོས་ར། རེད། དེ་ཁུ་སྣུམ་ཨོ་ཁེ། རྣམ་པ་ལྷན་རྒྱས། ད་འདི་ང་ཚོ་སྣུམ་འདི་ཡུ་སི་བྱེད་ཡོད་རེད་ཡ། བེད་སྤྱོད་བྱེད་ཡོད་རེད། ཡག་པོ་ཡོད་རེད་ད་འདི། ཁུ་སྣུམ་དེ་ཡ། རི་ཕའིན། འདི་བླུགས་ཡོད་རེད། ད་འདི་སྣུམ་བླུགས་ཡོད་རེད་ད། ད་ང་ཚོ་རྫས་ཡ་རེད་ཨ་ཊ་ཡ། ཡ་ཡ་ཨ་ནི་ཏིང་ཏིང་བྱེད་དགོས་ཡ། ལས་ཀ་བྱེད་ཀྱི་བྱེད་བི་ཌིའོ་རྒྱག་ན་ཡ། དེ་ཡ་ཁར་ཕྱི་མ་དེ་ཚོ་ཐོ་རེ་ཉེན་ཁ་ཡོད་ར། ཨ་ནི་ཏིང་ཏིང་བྱེད་དགོས་ཚང་མ་སྙིང་སྟོབས་སྤྲོ་ཡོད་ར་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་དེ། ཨ་ཊ་རྫི་ས་ཡིན་ར། ཨ་ནི་ཨ་ཊ་རྫི་རྫི་བི་ཌིའོ་བཟོ་ན་ཡག་པོ་མི་འདུག་ཡང་འདི་ན་ཁ་ཆུ་འགྲོ་ཐོག་སྲིད་ར་ར། དེ་འདྲ་སོང་ཙང་། ཨ་ཊ་རྫི་ས་ཡིན། ད་ཨ་ཊ་ག་ལ་ཆུ་ཆེ་སྐབས། ཨ་ནི། སང་ཉིན་ཞོགས་པ་བཟོ་ཡ་ར། རེད་རེད་རེད། ཁ་ཆེ་ར། ཨ་ཊ་ག་ལ་ག་རེ་ཟེར་ལ་སྐྲ་ཤོག་སྐད་རྒྱག་ན་སང་ཉིན་ལངས་དེ། རེད་རེད་རེད། ཨ་ནི་ཁ་ཟས་དཔེ་ཡག་པོ་ཆགས་ཡིན་ར། ཨོ་ཁེ། ཨ་ནི་ད་ཨ་ཊ་དེ་ག་སྣ་རྫི་ས་ཆོ་དེ། སྐྲ་ཤོག་ནང་བཏུམ་བཞག་བཞག་ཡ་རེད། ར། ཨ་ནི་སང་ཉིན་ཆུ་ཚོད་ག་ལ་ལངས་དགོས་རེད་ཟེར་ན། 5་པ། ཆུ་ཚོད་5་པ་ལངས་ནས། ཆུ་ཚོད་5་པ་ལངས་ནས་བཟོ་བཞག་ཡ་རེད། ཨ་ནི་ང་ཚོ་གཉིས་བཟོ་དང་བཟོ་བཞིན་པ་དེ་ཡ་ར་ཨ་ནི་ཚང་མ་ཨོ་ཌར་སྤྲད་རོགས་བྱེད་ལ་ཡ་ར། ཨོ་ཁེ། ཏིང་ཏིང་བྱེད་དགོས། ཨ་ནི་སང་ཉིན་ཞོགས་པ་བསྟན་དགོས་ར། རེད། ཨོ་ཁེ་སང་ཉིན་ཞོགས་པ། Good morning. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ཡང་ང་གི་ད་ལྟ་འགོ་བཙུགས་ཚར་ཡོད་རེད་བ། འདི་ཆུ་ཚོད་5་པ་ནས་འགོ་བཙུགས་ཡིན། ཨ་ནི་འདི་ད་ལྟ་འདི་འདི་ག་ཚོད་གཏུབ་ཚར་རེད། ད་ཡང་འདི་གཏུབ་ཡ་རེད། ཨོ་ཁེ། ཨ་ཊ་ཡོད་རེད། དེ། ད་ང་ཚོ་གཉིས་ཁ་ཟས་བཟོ་ཡ་འགོ་བཙུགས་བསྡད་ཡོད་རེད། ཞོགས་པ་5་པ་ཆུ་ཚོད་5་པ་ལ་ཡར་ལངས་ནས་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ད་ལྟ་ཆུ་ཚོད་6་པ། 6་པ་དེ། ཨ་ནི་དེ་ལ་ཁ་ཟས་བཟོས་ཤག་རེད་ཡ། ཨ་ནི་དེ་གཉིས་ཕར་ལ་གང་ཚང་ཕར་བཀང་ར། ཨ་ནི་དེ་ལ་མང་དྲགས་སོ་ར། ཨ་ནི་ཕར་ཕྱོགས་ལ་ཕར་བཀང་ཨ་ནི་ཁ་ཟས་སྤྲད་ཡ་ར། རེད་རེད་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད། དེ་ཁ་ཟས་བཟོ་སྟངས་འདྲ་ཡོད་རེད། དེ། དེ། ཁ་ཟས་བཟོ་སྟངས། དེ། དེ་ལ་བཞག་ཡོད་རེད་ཡ། ད་སྔོན་མ་ཁ་ཟས་དང་ད་ལྟ་ཁ་ཟས་འདྲ་ས་མེད། འདྲ། ད་ལོ་ཁ་ཟས་ཡག་པོ་དཔེ་ཡོད། ཁ་ཟས་དཔེ་ཡག་པོ་ཡོད། ཁོ་ནང་དཔེ་ཡག་པོ་རེད་ཤག་ག་རེ་ཡིན་ན་ཡག་པོ་ཡ། སྔོན་མ་ཏིས་མཁྲེགས་པོ་འགྲོ་འདུག་ལ་ཟེར་ར། མི་དེ་ཚོ་ཡང་། ཨ་ནི་འགྲོ་ལེགས་འདུག་ཡ། ནི་ཡང་སོ་སོ་གི་ཡ་ཆེ་ད་ངེ་ར། ཡང་ཁ་སང་ན་གོ་དེ་ནམ་ལངས་ན་འགྲོ་བདེ་ལ་ར། རེད་རེད་རེད། ཨ་ནི་ཚུར་ལབ་ན་ནི་ང་ཚོ་གི་ཡང་དེ་ལ་དེ་ལ་བབས་པའི་ཡང་ཡ་ཆེ་ད་ངེ་ར། རེད་རེད་རེད་རེད། སྔོན་མ་ད་གསར་པ་ར་ཡང་། ད་རྙིང་པ་ཆགས་ཚར་ར། ནི་དེ་འདྲ་སོང་ཙང་ནི་ཡང་འདི་ལ་ཡང་སྐྱོན་ཡོད་སྲིད་ར་ད། སོ་སོ་གི་མེད་ས་ན་མི་ལ་ཡང་ཡོང་སྲིད་ར་ར། རེད་རེད་རེད། དེ་འདི་གི་འདུག་ན་ཡང་འདུག་ལབ་རོགས་བྱེད། ཡང་དེ་བ་ཚེ་ཡང་ཡར་རྒྱས་གཏོང་ཆོག་ར། རེད་རེད་རེད། ཞུ་མ་ལོ་ལ། ཨོ་ཁེ་ད་ང་ཚོ་ད་ལྟ་འདི་ལ་ཡ་བཟོ་དེ་ཡོད་ར་ཁ་ཟས། བཟོ་དང་བཟོ་བཞིན་པ་ཡིན། འདི་ཁོ་རང་གཏུབ་ཀྱི་རེད་ལ་ཡིན། འདི་ཉང་རེད་ལ་ཡིན། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དང་པོ་ཉིད་ལ་འདི་ཚོ་བཟོ་ར། འདི། འདི་རྗེས་ལ་འདི་གང་ཚ་གང་ཚ་ར་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོ། སྐྲ་དེ་ག་སྐྲ་དེ་ག་ཚོད་སྟོན་དགོ་ནི་ག་འདྲ་ག་འདྲ་བཟོ་གི་མེད་ཚང་མ་ཁྱེད་རྣམ་པ་ཚོ་ལ་སྟོན་དགོ་དེ། དེ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་དེ། བཟོ་དང་བཟོ་བཞིན་པ་ཡིན་ར། དེ་ད་བཟོ་དང་བཟོ་བཞིན་པ་རེད་ད། ཚེ་རིང་ཁོ་རང་བཟོ་བསྡད་ཤག་ད་བཟོ་རེད། ད་བཟོ་གི་འདུག་ལེ། ད་ཡང་ཚོང་ཆུང་ཆུང་ཅིག་རྒྱག་དགོས་ར། རེད་ད། ཚོང་ཆུང་ཆུང་རྒྱག་དགོས་ར། ད་ལོ་གསར་སླེབས་རོགས་ཡོད་ར། ཚོང་ཆུང་ཆུང་རྒྱབ་ཨ་ནི་ཨ་ཅག་གི་སྤུ་གུ་དང་དེ་ཚོར་རྔན་པ་ཟ་ཡ་ད་ནི་ང་རང་གཉིས་པས་ནི་ལོ་གསར་བཏང་ཡ། ད་ཡང་པེ་ས་དེ་ཀ་མེད་ཆེ་དགོས་ར་ར། རེད་ད། ཚོང་ཆུང་ཆུང་ཅིག་རྒྱག་དགོས་ར་ད། Small business leader. Yes, small business རེད་ད་དེ། ཨ་ནི་དེ། དེ་ལ་བཟོ་ཚར་རེད་དེ། དེ་ལ་སྐམ་ནས་བཞག་ཤེས་ཡ། ཨ་ནི་འདི་གང་ཚ་བཟོ་ཚར་རེད་ཡ་དེ། དེ་སྐམ་ནས་བཞག་ཤེས་རེད་ལ་ཡིན་དེ། དེ་སྐམ་མ་ཤེས་ན་སྐམ་འགྲོ་རོ། དེ་སྐམ་མ་ཤེས་ན་སྐམ་འགྲོ་ད། འདི་གང་ཚ་བཟོ་ཤེས་རེད་ཡ་དེ་ལ། ཨ་ནི་འདི་གང་ཚ་བཟོ་ཚར་ར་འདི་གམ་བཟོ་ཚར་ར་ཨ་ནི་ཕར་ཕྱོགས་ས་ཡི་ལ་བཞག་ཡ་ར་ཨ་ནི་འདི་རྗེས་ལ་དྲ་ཡ་འགོ་བཙུགས་ཡ་རེད། དེ་མང་པོ་དཔེ་བཟོ་ཚར་ད་ང་ཚོ་ཡིན། ཞོགས་པ་ཆུ་ཚོད་5་པ་ལངས་ར་ད་ཆུ་ཚོད་7་དང་ག་ཚོད་རེད་ཤག 7་དང་ག་ཚོད་རེད་ཟེར་ན། ཨ་ལས་8་པ་ཟིན་འགྲོ་འདུག 8་པ་ཟིན་འགྲོ་འདུག་ད། 5་པ་6་པ་7་པ་8་པ་ཆུ་ཚོད་3་ལས་ཚར་ཡ། ཨ་ནི་མི་གཉིས་མ་དེ་མ་རང་འགོར་གི་ད། ཨ་འདྲ་རེད་ལེ། ཚེ་རིང་ཁོ་རང་དེ། མགྱོགས་པོ་བཟོ་ར་ད་ཁོ་རང་། ད་ང་ཚོ་གཉིས་ལ་དེ་ཐུག་པ་མེ་ཤིན་དེ་ཡོད་མ་རེད་ཡ། འདི་འདྲ་ཞིག་ནས་བཟོ་གོ། ག་ལེ་འགྲོ་བཟོ་ནི་ཡ། ཨ་ནི། སྐྱིད་པོ་འདུག་ཡ་དཀའ་ལས་བརྒྱབ་ན་སྐྱིད་པོ་འདུག་ཞོགས་པ་སྔ་པོ་ཡར་ལངས་ར། ཨ་ནི་སྐྱིད་པོ་དཔེ་འདུག་ལས་ཀ་བྱས། དེ། ད་བཟོ་དང་བཟོ་བཞིན་པ་རེད་དེ། ཁྱེད་རྣམ་པ་ཚོ་ལ་དགོས་ན་ཨོ་ཌར་སྤྲད་རོགས་གྱིས། ཨོ་ཌར་ད་ལྟ་རང་སྤྲད་རོགས་གྱིས། ཨ་ནི་ང་ཚོ་ག་ཚོད་བཟོ་ཐུབ་ན་བཟོ་ཡོད་ར། དེ། ཨོ་ཁེ་ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད་ཨ་ནི། ཁབ་རྩེ་བཀྲ་ཡ་འགོ་བཙུགས་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གོ། རེད་རེད། ཨ་ནི་ཚང་མ་ཁབ་རྩེ་བཞེས་ག་ཕེབས་རོགས་གནང་། ཁབ་རྩེ་ཉོ་ག་ཕེབས་རོགས་གནང་། ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་མང་པོ་ཕེབས་སོང་ས་ཡོད་ར། ད་ང་ཚོ་ཁབ་རྩེ་བཀྲ་ཡ་འགོ་བཙུགས་ཡོད་རེད། དེ། ཁབ་རྩེ་བཀྲ་ཡ་འགོ་བཙུགས་ཡོད་ར་ཟེར་རེད། ཨོ་དེ་ག་རེ་འདི། དེ་དེ་ག་ར་ཚ། ག་རེ་ཟེར་ན་ཐབ་གསར་པ་ག་ལ་ཡང་མེ་སྤར་ར། དེ་ཁུ་དུང་མ་འགྲོ་བ་བྱེད་དོན་འགྲོ་ར་བཟོ་ད། ཨ་ལེ་ཨ་ལེ་ཨ་ལེ། གཞི་བདག་དེ་ཚོ། ཨ་ལེ་ཀླུ་དེ་ཚོ་ཡ། ཀླུ་དེ་ཚོ་ཕུ་དུ་མ་འགྲོ་ཡ་ཆེད་དུ། ཨ་ནི་ཆེ་ན་དེ་རེད་ཡ། སྡིག་པ་ར་ས་སོགས་ད་རེད། མོ་ཊ་བ་ལ། མོ་ཊ་བ་ལ། མོ་ཊ་བ་ལ་བ་ཀ་ཨེ། ཡ་ཡ། སྣུམ། ཚ་བོ་ཚ་བོ། སོ་ཡ་ད་སྣུམ། ཨ་དེ་ཁབ་རྩེ། ཨ་ད་བཀྲ་ཡ་རེད་ལ་ཡིན། དེ་སྣུམ་བཀྲ་ཉིན། ཇི་ལེ་བི་བྷའི། ཇི་ལེ་བི་བྷའི། लाला जी। हाँ जी। कितना मिलता है खप से? खप से महंगा है। महंगा है। अच्छा बनाया है। དེ་ད་ཁབ་རྩེ་བླུག་ཡ་རེད་ད། ཨོ་ག་ལེ་བླུག་ན་ལག་པ་ཚིག་ཡོད་ད་ལོ། ལེ་ལེ་བྱེད། ད་ཁབ་རྩེ་བླུག་སྟ་ཁོ་རང་། ཁབ་རྩེ་ས་ཁོ་ན་ཨང་ཀི་དང་པོ་རེད་ཁོ་རང་། ཁབ་རྩེ་ཡག་པོ་ཡོད་མེད་ད་ཁྱེད་རྣམ་པ་ཚོར་སྟོན་དགོས་ར། དེ་ལྟ་བཀྲ་ཤིས་པ། ད་འདི་ཡག་པོ་ཡོད་མེད་རྗེས་ལ་ཨོ་ཌར་ང་ཡི་ར་སོ་སོ་ཟ་ཡི་ར་ཁ་ན་ལ་ཧ་གོ་ར། ཡག་མོ་ཡོད་ན་ན་ཧ་གོ་མ་རེད་ད་ལྟ། ད་ལྟ་ཡག་པོ་ཡོད་ལ་ཡོད་མ་རེད། ད་བཀྲ་སོང་། སྣུམ་ཡག་པོ་ཚིག་དང་། སྣུམ་ཡག་པོ་ཚིག་སྣུམ་ཡག་པོ་ཚིག་དགོས་ད་ར། སྣུམ་ཡག་པོ་ཚིག་དགོས། ད་བཀྲ་བཞིན་པ་རེད། ཨ་ནི་ནང་ལོགས་ལ་ང་ཡི་བཟོས་དེ་ཡོད་ར་རེད། ཨ་ནི་དེ་ལ་ཀ་བར་བྱས་ནས་བཞག་ཡོད་རེད། འདི་མ་དགའ་ན་འདི་མ་དགའ་ན་ཨ་ནི་འདི་ཕྱིར་རུ་ད་ག་རེ་སྐམ་རུ་ད། འདི་ལ་བཟོས་ནས་བཞག་ཡོད་ར། འདི་ལ་ངས་བཟོས་དེ་ཡོད་ད་ལྟ། ཚང་མ་ཨོ་ཌར་སྤྲོད་བྱས་ནས་ནང་ལ་བཞག་ཡོད་ར། འདི་ལ་འདི་ལ་བཞག་ཡོད་ར་ཡ། གཙང་མ་གཙང་མ་བཞག་ཡོད་ད། འདི་ཁྱེད་རྣམ་པ་ཚོ་ཨོ་ཌར་སྤྲོད་རོགས་བྱེད། འདི། ཁབ་རྩེ་ག་ཚོད་དགོས་ཀྱི་ཡོད་རེད་ད། ཁབ་རྩེ་དགོས་མཁན་ཡོད་ན་ཨོ་ཌར་སྤྲོད་རོགས་བྱེད། ཨ་ནི་མར་འགྲོ་ཆོག་བྱེད་ར་དེ། ད་བཟོ་དང་བཟོ་བཞིན་པ་རེད། ཚེ་རིང་ཁོ་རང་སྐྲག་བསྡད་ཤག་ད་ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་ལ་ནི་རྒྱབ་སྐྱོར་བྱེད་རོགས་བྱེད། ད་དེ་རིང་འགོ་ཚུགས་ར། རེད་རེད་རེད། ང་ཚོ་གཉིས་ཀྱི་ཚོང་ཆུང་ཆུང་དེ་དེ་རིང་ནས་འགོ་ཚུགས་རེད། གཟའ་ལྷག་པ། ལྷག་དཀར། གཟའ་ལྷག་པ། ཨ་ནི་བཀྲ་ཡ་དེ་ག་རེད། ཁ་ཟས། ཁ་ཟས། ཁ་དྲོ། བཀྲ་ཤིས། བཀྲ་ཤིས་རེད་ད། དོན་གྲུབ་རེད་ད། ཨོ་ཁེ། ཁ་དྲོ་བཀྲ་ཤིས་དོན་གྲུབ། ཁ་དྲོ་བཀྲ་ཤིས་དོན་གྲུབ་བཀྲ་དེ་རེད། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད། ཉོ་རོགས་བྱེད། ཨ་ནི་ཞིམ་པོ་ཡོད་རེད་ཁ་ཟས་ཡ། སྙིང་རྗེ་ནས་རྒྱབ་སྐྱོར་གནང་རོགས་གནང་། རེད་རེད་རེད། ཨ་ནི་ཁ་ཟས་ཞིམ་པོ་ཡོད་མེད་ཡང་རྣམ་པ་ཚོ་གིས་གསུང་རོགས་གནང་། རེད་རེད་རེད། མང་པོ་ཉོ་རོགས་གནང་། ཨོ་ཁེ། ད་ནི་བཞེས་རོགས་གནང་། རེད་རེད་རེད། ཞིམ་པོ་མི་འདུག་ན་གསུང་རོགས་གནང་། ཞིམ་པོ་འདུག་ན་གསུང་རོགས་གནང་། རེད་རེད་རེད། ཀོ་མེན་ནང་ལ་ར། ཨོ་ཁེ་དེ། བསྟན་ད་ཡ། ཁ་ཟས་ཡ་ཅིག་བསྟན་ད། དེ་ཁ་ཟས་ལ་རེད་ད་ལྟ་ཡག་པོ་ཇི་ལྟར་ཆགས་ཡོད་མ་ར། སེར་པོ་སེར་པོ་ཆགས་མི་ད། སྣུམ་གསར་པ་ར། རེད་རེད་རེད། དེ་ཅིག་སེར་པོ་ལས་སླ་པོ་ཆགས་ཡོད་ན། རེད་རེད་རེད། ཨོ་ཁེ་ཡ་ཡ་ཡ། སྟོན་གི་སྟོན་གི་བྱེད་དགོ། ད་ང་ད་ལྟ་འདི་བཟོས་ཡ་ར། ཁྱེད་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། འདི་དཀོན་མཆོག་གསུམ་ལ་གཅིག་སྟོན་དགོས་ད། གསུམ་རེད་གསུམ། གཉིས། གསུམ། དཀོན་མཆོག་གསུམ་ལ། དང་པོ་དཀོན་མཆོག་གསུམ་ལ་ཕུལ་དགོས་ར། དཀོན་མཆོག་གསུམ་ལ་ཕུལ། འདི་དཀོན་མཆོག་གསུམ་ལ་ཕུལ་ར། ཨོ་ཁེ། དཀོན་མཆོག་གསུམ་ལ་ཕུལ། ཁ་ཟས་བཟོ་ཚར་རྒྱུ་དེ་ལ་བཞག་ཡ་རེད་ཡ། འདི་ནེག་སི། ང་རང་ཅག་ཨ་མ་ལ། འདི་ཚེ་རིང་། འདི་རང་ལུགས་ཀུ་ཀུ་ཆི། ཨ་མ་ལ། ཨ་མ་ཁ་ཟས་དཔེ་དགའ་བོ་ཡོད་རེད་ཡ། ཨོ་གཅིག་འདི་རེད། ང་ཚོ་ཨ་མ་ཁ་ཟས་དཔེ་དགའ་བོ་ཡོད་རེད་ཡ། འདི་མོམ། For you. ཨ་མ་ཆེ། ཨོ་ཁེ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་འོ་དེ། ད་སྐྲ་དང་སྐྲ་ཞིམ་པར་ད་འདི་ལ་ངས་སྤྲོ་ལེབ་ལེབ་བཟོས་ཡོད། ཨ་སྐྲ་ལེབ་ལེབ་བཟོས་ཡོད། ཕར་ལ་ཁོ་རང་སྐྲ་རུག་རེད། འདི་ལ་བཟོས་ཡོད་རེད་ཡ། ཡ་ཡ། སྟོན་གི་སྟོན་གི་བྱེད་སྒོ་ཚང་མ་བརྙན་ཐུང་འགྲོ་ཡོད་རེད་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་དེ་མཐའ་མ་དེ་ལྷག་ཡོད་རེད། མཐའ་མ་དེ། ད་དེ་མཐའ་མ་དེ་རེད། དེ་རྫོགས་ཚར་སོང་། རྫོགས་སོང་། ཀི་ལོ་20། དེ་ཁ་ཟས། ཁ་ཟས། ཁ་ཟས་མཆོད་པ་ཕེབས་ཤོག་ཁ་ཟས་མཆོད་པ་ཕེབས་ཤོག་ད་དེ་མཐའ་མ་དེ་རེད། ད་མཐའ་མ་དེ། མཐའ་མ་དེ་རེད། ཆུ་ཚོད་ག་ཚོད་རེད། སྐར་མ་གཅིག་གོ། དང་པོ། ཨོ་ཆུ་ཚོད་5་པ་ནས། 6་པ་7་པ་8་པ་9་པ་10་པ་11་12་དང་པོ་ཆུ་ཚོད་8། ཀན་ཊི་ནིའུ་ལས་ཀ་བྱེད་ད་ཡིན། རེས་སྐོར་བྱེད་མེད་ཨ། རེས་བྱེད་མེད། རེས་དེ་ད་ཁ་ཟས། རེས་བྱེད་ན་ཡང་དགོས་ནས་བྱེད་ཡིན་འདུག་ད། མ་རེད་དེ་དེ་ཡིན་འདུག་ད། དེ་ཁ་ཟས། ད་ཁ་ཟས་དེ་ཀི་ལོ་20་བཟོ་ཚར་འདུག་ཡ། ཀི་ལོ་20་ཁ་ཟས་བཟོ་ཚར་འདུག་ད། དེ། ཝའོ། ཨ་ནི་ཁྱེད་རྣམ་པ་ཚོ། ཉོ་བ་ཕེབས་རོགས་བྱེད། གཟིགས་ག་ཕེབས་རོགས་བྱེད། ཁ་ཟས་དེ། ཧང་སང་ཡག་པོ་ཡོད་རེད་ཁ་ཟས། ཨ་ནི་དེ། ཆུ་ཤོག་གང་ལ་འདི་བཏིང་ཡིན་པ། ཝའོ། ཤོག་ཕེབས་ཤོག་ད་ཁ་ཟས་ཉོ་བ་ཕེབས་ཤོག་ད་ཁ་ཟས་ཉོ་བ་ཕེབས་ཤོག་དེ་ཁ་ཟས། ཁ་ཟས་རེ་ཌི་ཆགས་ཚར་རེད། ཨ་ནི་སང་ཉིན་པེ་ཀིང་བྱེད་ཡ་རེད་ཡ། ཨ་ནི་དྲག་ཤོས་དང་འདི་ཚོ་ཉོ་བ་འགྲོ་ཡ་ར། དང་པོ་ངེད་ལ་འདི་ནང་ལ་ག་ཚོད་ཐོན་གྱི་འདུག་ལྟ་ཡ་རེད་ཡ། ཁ་སང་དེ་རིང་མདང་དགོང་ཀི་ལོ་20་རྩིས་རེད་ཡ། ཨང་འདི་ལ་ནི་ག་ཚོད་སླེབས་འདུག་ལྟ་ཡ་རེད་ཡ། དང་པོ་ངེད་ལ་ཚོང་མ་རྒྱག་གོང་ནས་རྩིས་རྒྱག་ལས་བྱ། ཨོ་ཁེ། ད་དེ། ད་དེ་མཐའ་མ་མཐའ་མ་དེ་རེད། དེ་སོ་སོ་ད་དེ་ཕའི་ནལ། ཕའི་ནལ་དེ་རེད། དེ་ཁོར་དེ་སྐྲག་དེ་རེད། སྐྲག་དེ་ར་དེ་ཨང་སྐྲག་དེ་རེད། སྐྲག་དེ་ཀ་ལར་དེ། ཁ་ཟས་སྐྲག་དེ་རེད། ཀ་ལར་དེ་ཉི་མ་ནང་། ཨོ་ཀ་ལར་དེ། དེ་ལྟ་ཡ་མ་གཏོགས་འདི་སྐྲ་ཤོག་ལྗང་གུ་རེད་རེད་རེད། སྐྲ་ཤོག་ལྗང་གུ་ཉི་མ་དེ་འདྲ། སྐར་མ་གཅིག་བསྟན་ད། ཁྱེད་རྣམ་པ་ཚོ་དེ། སྐྲ་ཤོག་ལྗང་གུ་དེ་ལྗང་གུ་འགྲོ་མཐོང་གི་ད། དེ། ཀ་ལར་དངོས་གནས་འདི་རེད་ཡ་ཁོ་རང་ཚོ། ཀ་ལར་དངོས་གནས་འདི་རེད་དེ། གཟིགས་རོགས་དེ། ཁོ་གོས་ཐུང་ག་ལ་མ་ཐིག་ཨ་ལ། ངས་ག་རེ་བསམ་སོང་ཡ། ཀ་ལར་ཁྱེད་ཚོ་འགྲོ་ལེ་འདི་ར་དེ། རེད། འདི་སྐྲ་ཤོག་སྔོན་པོ་འདི་གི་འདི་དང་དེ། འདི་རེད། འདི་གི་འོད་འདི་གི་ར་ད། འདི་ད་ཅི་ག་རེ་བསམ་སོང་། འདི་ཉི་མ་ཤར་དང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་གོང་ནས་སྐྲག་ཡ་ད་གོ་རང་དེ། ཏན་ཏན་རན། ཏན་རན། འདི་ལུང་ཡ་སྦྱར་གི་མི་འདུག་ར། སྦྱར་མི་འདུག་ར། འདི་བྱེད་ར། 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 སེ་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 ལུག་ར། འདི་སྦྱར་མི་འདུག་དེ་ཁོ་རང་ཉམས་མྱོང་ཡོད་རེད་ལ། ཨེག་སི་པར་ཊི་རེད་ལ། ཁ་ཆེ་གོ་ནས། ད་ཨ་རེད་ར། ཁོ་འདྲེ་ལོག་ཐལ། ཨ་ལེ། དེ་ཁོ་རང་ག་ལེ་ག་ལེ་མ་དེ་འགྲོ་ར། ལོག་ལོག་ཆ་འགྲོ་ར། ཚང་མ་ལོག་ལོག་ཆ་འགྲོ་དེ། དེ་ལོག་ཆ་འགྲོ། དེ། ད་ལྟ་ཆུ་ཚོད་དང་པོ་ཟིན་ད་ང་གཉིས་ཞོ་ཇ་ཟ་ཡ་མ་ར། ཞོ་ཇ་ཟ་ཡ་མ་ར། ད་ཉིན་གུང་ལ་སྟབས་བདེ་ཐུག་པ་ཞིག་འཐུང་ཡ་རེད། དེ། ཝའོ་འདི་དཔེ་ཡག་པོ་ཆགས། ཁ་ཟས་ཚར་རེད། ལོག་ལོག་ཆགས་ས་རེད། ལོག་ཆགས་ས་རེད། ཝའོ། ཨོ་ཁེ། དཀོན་མཆོག་དཀོན་མཆོག་གསུམ་རེད། ད་ང་ཚོ་གཉིས་ལས་ཀ་ཚར་ན་ཨ་ནི་ཉིན་གུང་ཁ་ལག་སྟབས་བདེ་ཐུག་པ་ཞིག་འཐུང་ཡ་ར། སྟབས་བདེ་ཐུག་པ་ཞིག་འཐུང་། ཨོ་ཁེ། ཡ་ཡ། ཨ་ནི་ཚང་མ། खाना ज्यादा नहीं खाना चाहिए। खाना ज्यादा खाएगा तो क्या हो जाएगा? मोटा हो जाएगा। मेहनत ज्यादा करना चाहिए ना। मेहनत ज्यादा करना चाहिए। དཀའ་ལས་མང་པོ་རྒྱག་དགོས་རེད་ད། ལས་ཀ་ག་རེ་བྱེད་ན་ངོ་ཚ་ཡ་མ་ར་བྱེད་དགོས་རེད་ད། རེད་མ་རེད་ཚེ་རིང་། ལས་ཀ་བྱེད་ཡ་ལ་ངོ་ཚ་དེ་ན་ཅི་ཟ་གི། རེད་རེད་རེད། ལས་ཀ་ག་རེ་ཡིན་ན་བྱེད་དགོས་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཏིང་གི་ཏིང་གི་བྱེད་དགོས། དེ་ད་དེ་ང་འདི་བཟོ་ཡ་རང་ཚར། ཁོ་རང་སྐྲག་ཉེ་རེད། ང་བཟོ་ཉེ་རེད་ཡ། དེ། ཡ་ཡ། ཏིང་གི་ཏིང་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཚེ་རིང་དང་ང་ཚོ་གཉིས་ཁ་ཟས་བཟོ་ས་ཡོད་ར། ཨ་ནི་ད་ལྟ་ང་ཚོ་གཉིས་ཉིན་གུང་ཁ་ལག་ཆུ་ཚོད་2་པ་ལ་ཟ་ཡི་ཡོད་ར། ཨ་ནི་ཉིན་གུང་ཁ་ལག་ག་རེ་ཟ་ཡོད་ལབ་ན་ཁྱེད་རྣམ་པ་ཚོ་ལ་སྟོན་ཆོག་པ་བྱས་ཏེ། ཊན་ཊ་ར། དེ། ཅི་ཀན་ཀབ་ནུ་ཌལ། ཀབ་ནུ་ཌལ་ལ་ཉེ་ཅི་འདུག་དེ། སྟབས་བདེ་བོ་འདུག་ར་གོ་ནི། སྟབས་བདེ་ཐུག་པ་འཐུང་དེ་ཡོད། སྐར་མ་3་མ་ཞིག་བོང་གི་མི་འདུག་ར། རེད། སྐར་མ་3། སྐར་མ་3་ལ་གང་འགྲོ་ཡོད་རྒྱུ་རེད། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཨོ་ཁེ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཨོ་ཁེ། རྣམ་པ་ནི་གི་ཚང་མ་ཞལ་ལག་མཉམ་པོ་གནང་གོ། ད་ལྟ་དེ་ཁ་པར་ས་ལ་ས་ས། ཆ་མི་འདུག་ཁ་པར་ཆ། ཆ་ཡོད་ས་ང་། ཀེམ་ར་ཆ་ན་པེ་ས་ནི། ཀེམ་ར་ཆ་མི་འདུག་ཨོ་ཁེ། ཆ་མི་འདུག་ཆ་མི་འདུག་ཡ། ཁ་ལག་ཟ། མཆོད་པ་མི་ཚ་ཡིན་མ། མཆོད་པ་མི་ཚ་ལེ་འདུག་ནི་ཅིག་དེ་ཟ་སོ། ཟ་ཟ་ཡ། ཡ་ད་ཡིན་ད། ད་ཚང་མ་ལ་ཡིན་ད། Cheers. Cheers. ཡ། ཞལ་ལག་མཉམ་པོ་གནང་གོ། ད་དཀའ་ལས་རྒྱག་དགོས་རེད་ད། གྲོད་ཁོག་དེ་ཏིས་ལྟོགས་བསྡད་ཀྱི་རེད་བ། དྲི་མ་ཞིམ་པོ་རེད། ཤོད་ཅག་ཡིན་མ་ར། ཅི་འདྲ་འདྲ། ཞིམ་པོ་དཔེ་འདུག་ག་འདྲ་འདུག་ཡག་པོ་དེ། ཡག་པོ་ད། ཨོ་རྣམ་པ་ལྷན་རྒྱས་ཞིམ་པོ་འདུག་ད། ལས་ཀ་འགྲོ་ད་བི་ཟི་ཆགས་ནས་ཡོད། ཨ་ནི་ཁ་ལག་མ་རག་ན་འདི་བཏུང་ན་ཡག་པོ་འདུག་ར། རེད་མ་རེད་ཟེར། འདི་ཡག་ཤོས་རེད། ཆུ་ཚ་པོ་ཅིག་རག་ས་རེད་ས་དོ། སྐར་མ་2་ལས་ཀ་རེད་ཤག་ཆུ་ཚ་པོ་ཅིག་འདུག་ཚར་ཤག་དེ། ས་དུ་ས་བཞིན་པ་རེད། ཨ་ནི་སང་ཉིན་ང་ཚོ་གཉིས་ད་སྐྲག་ཤོས་དུ་འདི་ཉོ་བ་འགྲོ་ཡ་རེད་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ན་མཚམས་བཞག་ཤོག་ར་ཚེ་རིང་། རེད་རེད་རེད། ངས་ཚང་མ་ལ་ཚེ་རིང་ལོ་བརྒྱ་རེད། ངས་ཚང་མ་ལ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཨོ་ཁེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་གཉིས་དགོངས་དག་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་གཉིས་ཀྱི་ཚོང་འདི་ལ་ནི་རྒྱབ་སྐྱོར་བྱེད་རོགས་བྱེད་རེད། ད་ང་ཁ་ནོར་འདུག་དེ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་ནི་ང་ཚོ་གཉིས་ཀྱི་ཚོང་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཁ་ཟས་མི་མཐུན་ནས་ང་ཚོ་གཉིས་བཟོ་ཡ་ཡིན། ཨ་ནི་ཚང་མ་གི་གལ་སྲིད་ཚོང་ཁང་དང་དེ་ཚོ་ལ་ཨོ་ཌར་དགོས་ན་ང་ཚོ་གཉིས་ཀྱི་ང་ཚོ་གཉིས་ལ་ཨོ་ཌར་མངགས་ན་འགྲིག་གི་རེད། ཚོང་ཁང་ལ་ཡ་གལ་སྲིད་དགོས་ན་ང་ཚོ་གཉིས་ལ་ཨོ་ཌར་མངགས་ན་འགྲིག་གི་རེད་ཨ། ཨ་ནི་གཞན་པ་ད་ཉོ་མཁན་ཡོད་ན་ཉོ་བ་ཕེབས་རོགས་བྱེད་ལབ་ཡ་ར། ཨ་ནི་རྒྱབ་སྐྱོར་མི་མཐུན་ནས་བྱེད་རོགས་བྱེད་ཚང་མ་ཡ་ཡ་ཡ། ཨ་ནི་next vlog ལ་མཇལ་ཡོང་། ཚང་མ་bye, take care.